བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤེས་རབ་བཟང་པོ། ད་ཐུག་ཐེར། ད་ཁྱེད་ཧེ་པི་བར་ཌེ་ཡིན་ག་དེ་རིང་། ངོ་བར་ཌེ་མ་རེད་ད་དེ་རིང་། ད་ཐེར་དེ། མ་རེད། མ་རེད། ཨེ་འདྲི་ག་རེད་དེ་རེད། ཧེ་པི་བར་ཌེ་རྩེད་མོ་རྩེ་ད་སྐོར་དེ། འདི་རེད། ཡུ་ཊུབ་གི་སབ་སི་ཀ་རའི་བར་ད་མི་3000། མདང་དགོང་ཁ་ལོངས་སོང་ཨ། ཨོ་དེ་འདྲ་ཡག་ད་ཞེ་སྐར་མ་དེ་འདྲ་ཁོ་ཧ་གོ་རེད། སྔས་མ་ང་མི་600་མ་ཤི་མེད་དེ་ཁོ་ངའི་ཀོ་ལོ་ར་ཌོ་ཁྱེར་ནས་ཁྲིད་སོང་ར། ཨོ་རེད། མི་1000་ཐབས་ཆག་ཆག་ད་དེ་རིང་ད་ལྟ་བར་དུ་ད་ཆ་རོགས་མ་བྱེད་ད་མི་3000་རེད་སོང་ཨ། ཨོ་རེད། དེ་ངི་ཁྱེད་ངའི་ཆོས་གྲོགས་རེད། དེ་ནི་ཨ་ན་ལ་ཅིག་དེ་གི་དགའ་དགའ་བྱེད་ཅིག་བྱེད་ང་ཚོ་ཅིག་སྐད་ཅིག་ཏོག་དགའ་པ་མ་བསམ་སོང་ཨ། ཨོ་རེད། དེ་གི་ལས་འོས། ཨོ་དེ་རེད་དེ། ད་དེ་མི་3000་དེ་ལ་ཕུལ་དགོས་མ་རེད་ཁོ་ཁྱོད། ཨོ་དེ་རེད་དེ་མི་ཚང་མ་ཤེར་བྱས་རེད། 3000་subscriber འདུག་ཝ། Congratulation, buddy. ཨོ་ཡིན་ད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་ན་སྐར་མ་བསྟན་དར་དང་ཤེས་རབ་བཟང་པོ་དང་ངའི་གྲོགས་པོ་གསུམ་ད་རེད། ཚ་བོ་འགྲོ། ཨོ། ད་ལྟོགས་མ། ད་ལྟོགས་དགོས་རེད། དེ་ནས་སྡེར་མ་ཆུང་ཆུང་ནང་མཆོད་པ་ཕུལ། དེ་ང་ཚོ་ཟ་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་དགོས་ར་ད། བསྟན་པ་དགོས་པའི་ད་མཉམ་ཟ། ཌོག་ཊར་ཨེན་ཌི། ཨོ་དགོངས་དག་ཨེན་ཌི་ཌོག་ཊར་ཌོག་ཊར་ཨེན་ཌི། ད་ཨོཕ་ཆི། ཀར་ཆེ་ཡ་ལ་རུ་སོ་ཡ་ལ། ད་ཁྱེད་རྣམ་པ་ཚོ་གི་མཁྱེན་མཁྱེན་ག་རེད། ངའི་གྲོགས་པོ་སྐར་མ་བསྟན་དར། སྔོན་མ་ང་ལ་སབ་སི་ཀ་རའི་བར་མི་60་ཡོད་དུས་ག་ནས་1000་བཟོ་རོགས་བྱེད་ངེས། དཀའ་ལས་བརྒྱབ་ནས་རོགས་པ་བྱེད་ནས་དེ་ཁོང་རེད། དེ་རིང་རོགས་ངས་3000་བཟོ་ཡ་ང་རེད་ལབ་མི་འདུག་ག་སྤྱོད་པ་འདི་འདྲ་ཡོད་ད། 3000་ག་ལེ་ག་ལེ་1000་ཆ་ཚར་ན་ག་ལེ་ག་ལེ་འཕར་གི་རེད་བ། 1000་མ་ཆགས་ལ་3000་ག་ནས་ཆགས་རེད་དེ་ལ། དེ་ལྟར་རེད་བ། 1000་ཆགས་རེད་བ། ཨ་ནི་མི་དེ་ཚོ་ཧ་གོ་དེ་གྲོགས་པོ་གྲོགས་མོ་ཚོ་ཕར་ལབ་དགོས་ཟེར་བ། ལབ་དུས་ཡིན་ན་ག་ལེ་ག་ལེ་འཕར་ཡོང་འདུག་དེ་ལས། ད་3000་ཟིན་རོགས་མ་བྱས་ནས་ཟླ་མང་པོ་རེད་ད། ལྕགས་རྩི་ལ། ལ་རེད། དོ་དགོང་ངས་སྐད་གཏོང་དང་ལགས་སོ་ཞུ་ས། མདང་དགོང་ཁྱོད་སྐད་མ་གཏོང་ན་ང་འགྲོ་གི་ར། ང་སྐུ་མགྲོན་འགྲོ་གི་ར་ཡ། ཡག་པོ་བྱས་ཁྱེད་རྣམ་པ་ཡག་པོ་བྱས་ཐུགས་རྗེ་ཆེ། ད་དེ་ཤེས་རབ་བཟང་པོ་ངའི་ཆོས་གྲོགས། ཁོང་ང་ཚོ་ཆོས་གྲོགས་རྙིང་པ་བྱས་ཁྱེད་རྣམ་པ་ལ་ངོ་སྤྲོད་ཅིག་ཞུ་ན། ང་ཚོ་ཨུ་བར་བཏང་མཁན་ནིའུ་ཡོག་ནིའུ་ཇར་སི་ལ་མི་150 60་ཙམ་ཅིག་ཡོད་རེད་སྔོན་མ་ནས། ད་དེ་འདྲ་ཡིན་དུས་ག་ནས་ང་ཚོ་ཕ་གི་གནམ་ཐང་ལ་ཨ་ནི་མི་སྒུག་བསྡད་དུས་ག་ནས་དུས་ཚོད་ཡོད་རེད། ཆུ་ཚོད་ཕྱེད་ཀ་མཚམས་མཚམས་ཆུ་ཚོད་རེ་རེ་དེ་འདྲའི་སྐབས་ལ་དེ་ནས་ཁོང་ང་ཚོ་མཇལ་འཕྲད་བྱུང་ནས་ཨ་ནི་ཁོང་གིས་དེ་འདྲའི་ཚེ་ཐར་ཅིག་བཏང་གི་ཡོད་ས་ག་ཟླ་བ་ལ། ཨ་ནི་ཁྱེད་རྣམ་པ་ཚོ་གི་མཉམ་དུ་ལ་བཏང་ན་ང་ཚོ་ཡག་པོ་ཡོད་རེད། ཆུ་བརྒལ་བ་རེད། དེ་འདྲ་གསུངས་ཡོད་འདུག་ཨ་ད་དེ་ཡིན་ད་ཡིན། དེ་ནས་ང་ཚོ་དེ་ནས་འབྲེལ་བ་བྱུང་ནས་དེ་གྲོགས་པོ་ཆགས་སོང་རྒྱུ་རེད། དེ་ནས་ཁོ་རང་ཕ་ཡུལ་སྡེ་དགེ་ནས་ཡིན་པ་བྱས་བོད་འཁྲུངས་ས་བོད། དེ་ནས་ཕྱིས་སུ་རྒྱ་གར་བྱས་ཨ་རི་དེ་འདྲ་བྱས་ཕེབས་འོང་རྒྱུ་དེ་འདྲ་བྱས་ཁོང་གི་བཟའ་ཟླ་ནི་སྟོད་ནས་དེ་འདྲ་རེད། དེ་ང་ནི་ཁྱེད་རྣམ་པ་མཁྱེན་མཁྱེན་ག་རེད། ཨ་ནི་སྐར་མ་བསྟན་དར་ལགས་ཁམས་ནང་ཆེན། དེ་འདྲ་ཡིན་དུས་ག་ནས་ད་ཅིག་དྲང་པོ་དྲང་བཞག་བཤད་པ་ཡིན་ན། དེང་སང་དྲ་རྒྱ་བརྒྱུད་ལམ་ཁག་ནས་ཚང་མ་གི་ལག་པ་ནང་ལ་ཨའི་ཕོན་ཅིག་ཡོད་དུས་ལྟ་བསྡད་དུས་ག་ནས་འཁྲུག་ཆ་དོད་པོ་གཅིག་དང་གཅིག་གཅིག་ལ་གཅིག་འདྲ་མི་འདྲ་གཅིག་དང་གོ་བསྡད་དགོས་རེད། མཐོང་བསྡད་དགོས་རེད། དེ་བདེན་པ་རྩ་ནས་མ་རེད་ཞུ་ཡ་ཡིན་ད། ནིའུ་ཡོག་ལ་བཞུགས་བསྡད་མཁན་བོད་རིགས་སྤུན་ཟླ་ཚོ་དངོས་གནས་དྲང་གནས་ཀྱི་འཆམ་པོ་ཞེ་པོ་ཡོད་རེད། མཐུན་པོ་ཞེ་པོ་ཡོད་རེད། དེ་བརྒྱ་ཆ་100་ཐམ་པ་སྐད་ཆ་ཡིན། ཨ་ནི་མ་ཚད་པའི་ངའི་ཡུ་ཊུབ་ལྟད་མོ་ལྟ་མཁན་ཚོ་གི་གཟིགས་ཡོད་མདོག་ཁ་པོ་རེད། ཨུ་བར་ཌྲའི་ཝར་ཚོ། ཕ་ཡུལ་ཁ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 ་ལུང་ཚན་ཁ་ཁ་ཁ་སྔས་མ་ཅི་ཡང་མཐོང་མ་མྱོང་གི་རིག་མ་མྱོང་གི་བོད་པ་གཅིག་པ་ཡིན་ཚུལ་དུ་གཅིག་གཅིག་ལ་དགའ་བོ་བརྩེ་བོ་བྱེད་ཕུཊ་བོལ་རྩེ་ཡ་ལྟད་མོ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཀེམ་པིང་ཊེ་ཀིང་དེ་འདྲ་མང་པོ་ཡོད་རེད། ད་ད་དུང་མུ་མཐུད་ནས་དབྱར་ཁ་ཆགས་ཡོང་གི་རེད་བ། ཨ་ནི་དེ་འདྲ་བོ་ལྟད་མོ་མང་པོ་སླེབས་ཡོང་གི་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་སབ་སི་ཀ་རའིབ་ད་དགོང་དག་3000་ཆགས་སོང་། 3000་ཆགས་དུས་ག་ནས་3014་འདྲ་བོ་ཆགས་ཚར་འདུག་ཨ་ནི་དེ་ཁྱེད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོ་འདི་ཀེག་གཏུབ་ཡ་རེད་བ། ཨ་ནི་ཀེག་ཟ། དང་པོ་ཀེག་གཏུབ་ཨ་ནི་ཁོང་རྣམ་པ་ལ་ཕུལ་དགོས་མ་རེད། ཁོང་རྣམ་པ་ལ་ད་ཡིན་ཡིན་རེད་བ་ཡ། ཁོང་རྣམ་པ་ལ་ད་ཡིན་ཡིན་རེད་བ་ད། ཨ་ནི་བིའུ་ཆེ་ཤོས་དེ་སུ་རེད་ཧ་གོ་དེ་ལ་སྤྲད་དགོས་རེད་དང་པོ། བིའུ་ཆེ་ཤོས་ལབ་ན། ལྟ་མཁན་མང་ཤོས་དེ། ལྟ་མཁན་མང་ཤོས་ཁྱོད་སྤྲད་དགོས་ར་དེ་ནི། དེ་ལ་དེ་དེ་མི་ཡག་པོ་ལ་དང་། དང་པོ་ལྷ་ལ་ཕུལ་ཡ། ཡ། ཨོ་ཡ། ད་དེ་ཨོ་ཡ། གཅིག་ཡ་གཅིག་ཕུལ་གར་བྱེད། ཨང་དེ་འདྲའི་བྱེད་ཚར་དུས་ག་ནི་གཉིས་པ་དེ་ལ་ང་ཚོ་འདི་ན་ལ་ཕོ་ཁྱོ་ག་གསུམ་འདུག་བ། ཨ་ཅག་ལགས་གཅིག་འདུག་བ། དེ་ནི་ཨ་ཅག་ལ་ཕུལ། ཨ་ཅག་ལགས་ལ་ཕུལ་ན་མ་གཏོགས་ཀྱི། ཨ་ཅག་ལགས་ལ་གཅིག་ཕུལ་བཞག་ན་མ་ཤེས། རྩ་ནས་རེད་ས་མ་རེད། ཨ་ཅག་ལགས་ན་ཇི་ཡང་ཚུར་ཤོག་དང་ཀུ་ཅུ་ཀུ་ཅུ་ཀུ་ཅུ་ན་ཤོག་དང་ཀུ་ཅུ་ཀུ་ཅུ། ད་ང་དེ། ཐུགས་རྗེ་གནང་། ཁྱེད་ངའི་སབ་སི་ཀ་རའི་བར་ལྟད་མོ་ལྟ་མཁན་ཅིག་རེད། ཚང་མ་ལ་གཟིགས་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་གནང་། ཨོ་ཡ་ད་ཡག་པོ་ལགས་སོ། བྱེད་རོགས་གནང་། སབ་སི་ཀ་རའིབ་ཚང་མ་གནང་མཁན་ཚང་མ་བྱེད་རོགས་གནང་། ད་དེ་གཞུག་གུ་དེ་ལ། ཤེས་རབ་བཟང་པོ། ཤེས་རབ་བཟང་པོ་ལགས་ལ་ཡིན་ད། ཆོས་གྲོགས་བཟང་པོ། ཆོས་གྲོགས་ཤེས་རབ་བཟང་པོ། ཆོས་གྲོགས་བཟང་པོ་ང་ཚོ་ལ་དངོས་གནས་ད་ལྟ་བར་དུ་ལ་ཅིག་ལམ་སྟོན་དང་སློབ་གསོ་དང་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན། ཚང་མ་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་ད་ལྟ་ང་ཚོ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་གི་ལོ་རྒྱུས་དེ་མང་ཆེ་གི་མཁྱེན་ཡོད་རེད། གོ་ཡོད་རེད། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་དེ་སྨོན་ལམ་ཚང་མ་ནང་ནས་ཀིང་པྲེ་ཡར་ཆགས་བསྡད་འདུག་ཨ་ནི་ཀིང་པྲེ་ཡར་ཆགས་བསྡད་དུས། དེ་ཐོབ་ཡག་ལ་འཕགས་པ་ཀུན་ཏུ་བཟང་པོ་ལྟར་ཐོབ་རེད་དེ། དཀའ་ལས་ཞེ་པོ་བསྐྱོན་འདུག་ཨ་ལས། དཀའ་ལས་ཞེ་པོ་ཅིག་བརྒྱབ་ནས་དེ་ནི་ཁོང་ལ་བཟང་སྤྱོད་ཀྱི་སྨོན་ལམ་དེ་ཁྲིད་དེ་ཡག་གོ། ད་ཆོག་གི་ཡིན། དེ་ནང་ལོགས་ལ། རྟག་ཏུ་གྲོགས་པོ་ངན་པ་སྤང་བར་བྱ་ཟེར་གསུངས་པའི་བསླབ་བྱ་གཅིག་ལ། དེ་ཡིན་དུས་གྲོགས་པོ་སྡུག་ཅག་དེ་རྩ་ནས་བསྟེན་རྒྱུ་ཡོད་མ་རེད། དེ་ཡིན་དུས་ད་ཤེས་རབ་བཟང་པོ་ལགས་ཀརྨ་བསྟན་དར་ལགས་ངས། ང་ཚོ་གྲོགས་པོ་ཡག་ག་རེད་སྡུག་ག་རེད། ད་གྲོགས་པོ་ཡག་ག་རེད་ད་སྡུག་ག་རེད་འདུག་སྟེ། གྲོགས་པོ་ཡག་ག་རེད་ད་སྡུག་ག་རེད་འདུག་ད་འདི་མང་ཆེ་བ་དེ་ཁྱེད་རྣམ་པ་ལ་བཞག་གི་ཡིན་ར། ཁྱེད་རྣམ་པ་ལ་ཡང་ཕུད་མ་སོང་མ་རོ་མ་བསམ་པ་བྱས། འདི་མང་ཆེ་ཤོས་དེ་ངེད་ཀྱི་ཡུ་ཊུབ་སབ་སི་ཀ་རའི་བར་རྣམ་པ་ཚོའི་ཆེད་དུ་ཡིན། ཨ་ནི་རྣམ་པ་ཚོ་གཙོ་བོ་སེམས་རེད་བ། ཨ་ནི། ད་ཁོ་བི་ཌི་ཡོ་སེ་ར་ང་ཚང་མ་ཟ་ཡོད་པ། ཁོ་ཚོ་སྐད་ལ། ཨ་ནི་ཚང་མ་thank you very much། ད་ང་འདི་3000་ཆགས་སོང་ཞེ་པོ་དགའ་བོ་བྱུང་སོང་དངོས་གནས། ད་བཀྲ་ཤིས་བདེ་ལེགས་ཡིན་ད། གཏོང་མ་སོང་། ནི་བཀྲ་ཤིས་བདེ་ལེགས། ག་རེ་གང་མང་མང་གཟིགས་རོགས་གནང་། སབ་སི་ཀ་རའིབ་མང་གནང་རོགས་གནང་། ཟིན་ག་རེ། ཁོ་ང་ནར་ཆུ་རུ་ཡོད་ན་མ་ར། ཨོ་ཡ། ད་དེ་འདྲ་རེད། ང་ཚོ་གྲོགས་པོ་གསུམ་གསུམ། གསེར་གྱི་ཨ་ལོང་ཏག་ཏག་ལ་ཆུང་ཆུང་ག་ལ། ཆུང་ཆུང་ག་ལ། ཐུག་པ་བོ་བ་ག་ག་ཨོ་ཡ། ང་ཚོ་གྲོགས་པོ་གསུམ་པོ་ཟེར་ཅིག་ལབ་ཡོད་ལ། ད་ང་ཚོ་གྲོགས་པོ་གསུམ་གསེར་ཨ་ལོང་ལྟ་ཡ་དེ་ཁྱོད་རང་ཚོ་ནི་གཡར་ན་མ་ཤེས། ང་ཚོ་ལ་གསེར་ཨ་ལོང་མེད་ད། ཁྱོད་ལ་གཡར་ཡ་ཡོད་ན་གཡར་ཤོག་ཨ་འདྲ་རེད། ཡར་ལོག་ན་དཀོན་མཆོག་གསུམ། མར་ཡིན་ན་དཀོན་མཆོག་གསུམ། ང་ཚོ་གྲོགས་པོ་གསུམ་ལ། དངོས་གནས་དེར་ད། ནག་གི་མི་3000་ལབ་བསྡད་ཡ་དེ་དམིགས་ཡུལ་དེ་ག་རང་ཡིན། ནམ་བར་3་རེད་བ། འོ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བྱས། ད་དེ་ཡིན་དུས་ང་ཚོ་གྲོགས་པོ་གསུམ། དེ་ཅིག་ད་གིན་སྐད་བཏང་ནས་ཟེར་ར་དེ་ལ། རྐང་བཙུགས་ནས་ངས་ཁྱོད་རང་ཡོང་རོགས་བྱས། ངས་ཁྱོད་རང་མགོ་སྐོར་བཏང་སོང་། ཀརྨ་བསྟན་དར་ལ། ཀརྨ་བསྟན་དར་ཤོག་ཤེས་རབ་བཟང་པོ་སབ་སི་ཀ་རའིབ་ག་ཡིན་གོ་སར་པ་རའི་སི་སྟེར་དགོས་ལ་ཡིན་པ། སར་པ་རའི་སི། ཤེས་རབ་བཟང་པོ་བར་ཐི་ཌེ་རེད། ངས་དངོས་གནས་ཡིན་ན་དྲན། ངས་ཁོ་རྫུན་མ་བཤད། ངས་ཁོ་རྫུན་མ་བཤད་པ། ང་ཀེག་ཉོ་དུས་ཡོད་ལ་ཡིན། ཨ་ནི་ཤེས་རབ་བཟང་པོ་བར་ཐི་ཌེ་རེད་ལ་ཡིན། ད་ལྟ་བར་དུ་བར་ཐི་ཌེ་མ་བཏང་ག་རེ་ཟེར། ད་རྒད་པོ་ཆགས་བར་ཐི་ཌེ་བཏང་དགོས་རེད་མ་གཏོགས་དུས་ཚོད་རག་མ་ལ་ཡིན། ང་ཚོ་མི་དེ་ཚོ་སྨྱོན་པ་དེ་ཚོ་འདྲ་མི་འདྲ་ཡར་འགྲོ་མར་འགྲོ་བྱེད་རོགས། ད་ལྟ་ཁོམ་དུས་དུས་ཚོད་ཆུ་རི་ར་དེ་རིང་ང་། ངས་ཁོར་ཕམ་ན་ཡིན། ཁྱེད་རང་ཚང་མ་ང་ལ་ཁོ་བར་ཐི་ཌེ་མ་རེད་ལ། ཧ་གོ་དེ། ཧ་གོ། ཁོ་ཧ་གོ་མ་ན་ཡ། ཁོ་ཅང་གོ་ར་པུ་ར་ཧ་གོ་དེ། དེ་ནི་ད་དམིགས་བསལ་གྱི་ཞེ་དྲག་བཤད་ཡོང་ཡ་ཆེ་མི་འདུག་དེ་ནི་ཤེས་རབ་བཟང་པོ། ཨའོ། ཁྱེད་ཀྱི་དེ་ཉམས་མྱོང་ཟེར་དགོས་རེད། དེ་ཅིག་འགྲེལ་བཤད་རྒྱག་ན་ཡག་པོ་འདུག་ཨ་རི་ལ་ག་དུས་ཕེབས་ཡིན། དེ་ནི་ཨ་རི་ལ་ཕེབས་ཚར་དུས། ཚོར་བ་ག་འདྲས་ཅིག་བྱུང་སོང་། ཚོར་བ། དེ་ཚོ་སྐོར་ལ་འགྲེལ་བཤད་ཏོག་ཙམ་རྒྱག་ན་མི་རྒན་གོག་རེད། ཉམས་མྱོང་མང་པོ་ཡོད་ར། ད་ང་ཚོ་ཤེར་ཀརྨ་བསྟན་དར་ང་གཉིས་ད་ལྟ་གཞི་ནས་རེད་ད། རེད། हम लोग अभी बच्चा है भाई। बच्चा। ད་ཨ་རི་སླེབས་དུས་སྐབས། ད་དང་པོ་སླེབས་དུས་སྐབས་སུ་དུ་སེམས་ནང་དཀའ་ངལ་མང་པོ་འཕྲད་ཀྱི་རེད་བ་ཡ། དངོས་གནས་རེད། དཔེ་མི་སྲིད་ཀྱི་དཀའ་ངལ་ཤུགས་ཆེན་པོ་རེད། དེ་ནས། ཏོག་ཙམ་རྙིང་པ་ཆགས་ཚེ་ནི་ཀེག་ཟ་ཡ་རག་འདུག་ཨ། ད་དེ་ག་ན་མ་རེད་ཡོང་ཨ། ཨིན་ཇི་སྐད་ཡག་པོ་ཤེས་ཀྱི་མ་རེད། རེད་རེད། བོད་ནས་སླེབས་སུ། ངོ་མ་རེད། ཨ་ནི་ད། དང་པོ་བཤད་ན་དང་པོ་ལས་ཀ་ལས་ཡ་ཅིག་སེམས་ཐག་རེད་ད། ས་ཁུལ་འགྲོ་མ་ཤེས། མྱོང་བ་རེད། ཨ་ལས། ག་ལེ་ག་ལེ། མེ་ཊོ་ཁཱར་ད་ཤེས་དགོས་ཀྱི་མ་རེད་དང་པོ་ལས། མེ་ཊོ་ཁཱར་འདི་དུ་ཡོད་མ་རེད། མེ་ཊོ་ཁཱར་དུ་ཡོད་མ་རེད། ཀྲོ་ཀིན་ཟེར་ལྕགས་གོ་གོ་རེད་བ། ངེད་མ་ངེད་ཁོ་ཚོ་རྙིང་པ་སྐབས་ལ་རེད་བ། དེ་དུས་ཀྲོ་ཀིན་གཅིག་རེད་ཟེར། ཨ་ལས་ལ། ལྕགས་གོ་གོ་ཅིག་རེད་ཟེར། དེ་ལུགས་རེད། ཡོད་མ་རེད། མེ་ཊོ་ཁཱར་དུ་ཡོད་མ་རེད། ད་ང་ཚོ་ལས་དུས་མེ་ཊོ་ཁཱར་རེད་ཟེར་འདུག་བ། འགྲོ་ཚར་ཡོད་མ་རེད། སྒོར་མོ་འགྲོ་ཚར། ཨ་འདི་བླུགས་ས་ཡོད་དེ་ནི་བླུགས། བླུགས་ཚར་ཚར། ད་ལྟ་ང་ཚོ་ལོན་ཌི་འགྲོ་ཅིག་ལྟ་བ་དེ་ནང་བཞིན། ཨོ་དེ་འདྲ་རེད་ད། སྔོན་མ་དང་པོ་ཊོ་ཀན་བྱས་རྗེས་གཞུག་གུ་ད་ང་ཚོ་མེ་ཊོ་ཀར་བླུག་ཡ་རེད། ད་ཕྱིས་སུ་སླེབས་མཁན་ཚོ་མེ་ཊོ་ཀར་བེད་མི་དགོས་པ་བྱེད་དུས་ད་སི་ཀེན་བྱས། ཀར་སོ་སོ་གི་ཀི་རེ་ཌིཊ་ཀར་ཁོ་རང་སི་ཀེན་བེང་ཀར་ད་རེད་དོ། བེང་ཀར་ད་ཡོད། ད་དེ་འདྲ་གི་མཐུན་རྐྱེན་ཡར་རྒྱས་ཆགས་བསྡད་ཡོད་རེད་བ། དུས་ཚོད་འཇའ་ཟེར་ན་དེ་འདྲ། ཨ་རི་གི་དུས་རབས་དེ་ངན་པ་རེད་དོ། ད་དེ་འདྲ་རེད་ག། ད་ནི་ད་ད་དངོས་གནས་སྐད་ཆེན་པོ་བྱུང་སོང་། ཌོག་ཊར་ཨེན་ཌི་ལ་ཐུགས་རྗེ་ལགས་དགོས་རེད་གི། མི་3000་དེ་ལ་ཐུགས་རྗེ་ལགས་དགོས་ད། ད་ཚང་མ་དེ་ད་དེ་ད་ཤེས་རབ་ཨ་འདྲ་ད་ཤེས་རབ་བཟང་པོ་གི་ལོ་རྒྱུས་དེ་ཅིག་ཉུང་ཡང་ཅོ། ཡ་ཡ། ཨོ་དེ་འདྲ་རེད། ད་ནི་དུམ་བུ་ལས་འདི་ག་ལ་དཔེ་མི་འཛག་ག་ང་རེད། སུ་དང་སུ་ཡིན་ན་རེད་བ། དེ་ནི་ག་ལེ་ག་ལེ་སོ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 ་རྐང་པ་དེ་ལ་ཡར་ལངས་ཐུབ་ཡ་བྱས། ལས་ཀ་ཡག་པོ་ཅིག་འགོ་བཙུགས་ཚར་ན་ད་ག་རང་གི་ལས་ཀ་དེ་ལ་སོ་སོ་གི་ཅི་ཟེར་གི་རེད། ད་ཅིག་ཁ་ཞེ་གཉིས་སུ་མེད་པའི་གི་སྦྱིན་བདག་ལ་ཕན་པ་སོ་སོ་ལ་ཡོད་པ། ཁ་ཡོད་ལག་ཡོད་ཀྱི་ལས་ཀ་དེ་ལས་དེ་འདྲ་ལས་ཀ་ལས་ཀྱི་མ་ལས་བསྡད་ན་ཨ་ནི་ཡར་རྒྱས་འགྲོ་གི་རེད་ལ། ཨ་ནི་སྦྱིན་བདག་ལ་ཕན་ཐོགས། སོ་སོ་ཡར་རྒྱས་འགྲོ། ཨ་ནི་དེ་འདྲའི་རེད། དེ་ནི་ག་ལེ་ག་ལེ་སོ་སོ་གི་མི་ཚེ་འདི་ཆག་ཆག་ཡིག་བཞག་དེ་ལམ་དེ་ལ་རྐང་པ་ཡག་པོ་བཙུགས་ཐུབ་སོང་ན་དེ་ནི་སུ་དང་སུ་ཡིན་ན་ཡག་པོ་ཡོང་གི་རེད་བ། མ་གཏོགས་དེ་ནི་ཁ་ཅིག་གི་ཡང་ཨ་རི་ནས་ང་ངོ་ཤེས་པ་དེ་འདྲ་ཡོད། ཇི་ས་སྦུ་གུ་ནང་དཔེ་ཆ་ཏོག་ཙམ་ཡོད་སྐབས་དེ་ནི་ཀེ་སི་ནང་དེ་འདྲ་ལྟོ་ཕན། དེ་ནི་ད་ངོ་ཤེས་པ་ཁ་ཤས་ཀྱང་ད་ལྟ་ལ་དེ་འདྲ་དཀའ་ངལ་ཐོན་ཐུབ་པའི་དེ་འདྲའི་ཨ་རིའི་ཡུལ་ཉེ་ཡིན་ན་འདྲ། ཕྱི་རྒྱལ་ཁག་ག་ན་ཡོད་འདྲ། དེ་འདྲའི་རྩ་རང་མ་གནང་མ་ཅི་ད་ནི་མི་ཚེ་འཕྲོ་བརླག་འགྲོ་གི་རེད་ཟེར། ད་ངས་གི་ད་ཅིག་རེ་སྐུལ་རེ་དེ་འདྲ་ཞུ་རྒྱུ། འོ་ད་དེ་དཔེ་མ་སྲིད་ཡག་པོ་སོང་། ད་ཁྱེད་རྣམ་པ་ཚོ་གི་གསན་ཡོད་མདོག་ཁ་པོ་རེད། ངའི་གྲོགས་པོ་ཤེས་རབ་བཟང་པོ་ད་ཅི་ཁོང་ལ་ཞུས་པ་ནང་བཞིན་ད་འགྲེལ་བཤད་ཡང་བསྐྱར་རྒྱག་མ་དགོས་པ་བྱས། ཆོས་གྲོགས་རེད་ད། ད་ཆོས་གྲོགས། གྲོགས་པོ་དམ་པ། གྲོགས་པོ་འཛིན་གྲོགས་པོ་དམ་པ་རེད། ཨ་ནི་ཁོང་གིས་དང་པོ་དང་པོ་སླེབས་དུས་སུ་ལ་ཡིན་ན་དཀའ་ངལ་ཡོང་གི་རེད་རེད་བ། དཀའ་ངལ་ཡོང་གི་རེད་དེ། དེ་དཀའ་ངལ་དེ་ལ་གདོང་ལེན་བྱས་ནས་སེམས་ཤུགས་མ་ཆག་ནས་ཕྱག་ལས་གནང་དགོས་ཀྱི་རེད། ཕྱག་ལས་གནང་སྟངས་དེ་ཡང་སོ་སོ་རང་དོན་ཙམ་མ་ཡིན་པ། ལས་ཀ་བྱེད་ས་ཀམ་པ་ནི་ཡིན་ན་འདྲ། སྦྱིན་བདག་ཡིན་ན་འདྲ། དེ་ལ་ཡང་དངོས་གནས་ལྷག་བསམ་རྣམ་དག་བྱས་པ་ཡིན་ན། ཨ་ནི་ཅིག་དོན་དག་ཆེན་པོ་ཅིག་འགྲུབ་ཀྱི་རེད། ཨ་ནི་ཅིག་ཡག་པོ་ཡོང་གི་རེད། དཔལ་འབྱོར་བསགས་ཐུབ་ཀྱི་རེད། ཨ་ནི་མ་ཚད་པའི་བསགས་ཐུབ་པ་ཙམ་ཞིག་འགྲིག་གི་མ་རེད། དེ་ཚོ་ཡང་བདག་ཉར་བྱེད་དགོས་ཀྱི་རེད། ཨ་ནི་ཁ་ཤས་ཀྱིས་ཁོང་གིས་དེ་འདྲས་བྱས་ནས་ཕ་སྔོན་མ་གི་འདས་པའི་ལོ་རྒྱུས་ལ་དེ་འདྲས་བྱས་ནས་ཉམས་མྱོང་བསགས་བསྡད་པ་དེ་ལ་ཁ་ཤས་ཀྱིས་དེ་ནི་ཆང་རག་ཚོད་མེད་འཐུང་བ་འདྲ་བོ་དང་ཤོ་སྦག་ཀེ་སི་ནོ་ཕེབས་པ་དང་དེ་འདྲས་བྱས་གཏོར་བཞག་གི་འདུག་དེ་འདྲས་ཡིན་ན་དེ་ནི་རྩ་ནས་ཡར་རྒྱས་འགྲོ་ཡ་མེད་པ་རེད། དེ་འདྲས་ཡིན་དུས་ག་ནས་དེ་ཚོ་ཚང་མ་ལ་ཅིག་གང་ས་ཅིའི་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ནས་ཨ་ནི་ཡར་རྒྱས་བཏང་རོགས་གྱིས་ཟེར་ནས་ཁོང་གིས་དེ་ངའི་གྲོགས་པོ་ཤེས་རབ་བཟང་པོ་ལགས་ཀྱིས་ཁྱེད་རྣམ་པ་ལ་འབོད་སྐུལ་ཞུ་གི་འདུག་ཁོ་རང་གི་ཉམས་མྱོང་ད་ཅིག་ནམ་རྒྱུན་ཆོ་མི་ཆོ་མང་པོ་ཅིག་བཤད་བསྡད་མཁན་ཡོད་རེད་དེ། མང་པོ་མེད་ཆོ་ཅིག་ལ་སྟབས་བདེ་བོ་ཅིག་ལ་ད་ཁོ་རང་གི་ཉམས་མྱོང་དེ་དེ་འདྲས་རེད་ཤག་ཨ་ནི་ཁྱེད་རྣམ་པ་ཐུགས་ལ་བཞག་རོགས་གྱིས། ཕན་ཐོགས་པའི་རེ་བ་ཡོད། ང་རང་གིས་དངོས་གནས་ཁོང་གིས་གསུངས་པ་ནང་བཞིན་བྱས་ནས་ཡར་ཨ་རིར་སླེབས་ནས་འཚར་ལོངས་བྱེད་རྒྱུ་ཅིག་ཡིན། དེ་རྣམ་པ་ཚོ་མཁྱེན་གྱི་རེད། ད་ངས་ཀྱི་དེ་རིང་སྐོར་ལ་འགྲེལ་བཤད་མང་པོ་ཅིག་རྒྱག་མ་དགོས་པ་བྱས། དེ་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་མི་3000་ལྷག་ཙམ་ཞིག་ཆགས་སོང་ཨ། ཨ་ནི་དེ་འདྲས་རེད། ཨ་ནི་མ་འོངས་པ་མུ་མཐུད་ནས་གཟིགས་རོགས་གྱིས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཚང་མ། ཨ་ནི་ཀརྨ་བསྟན་དར། ཨོ། ཁྱོད་ཐུགས་རྗེ་ཆེ་ཞུ་གི་མིན་པས་ཁོང་རྣམ་པ་ལ། ཨོ་ཡིན་ད་ཡིན། ང་དེ་རིང་མི་3000་གི་ཀེག་སྤྲད་སོང་། དངོས་གནས་འདྲ་དགའ་བོ་དཔེ་བྱུང་སོང་། ཐུགས་རྗེ་ཆེ། ད་ལྟ་བར་དུ་མི་3000་གི་ཀེག་རག་མ་མྱོང་། དེ་རིང་མི་3000་གི་ཀེག་སྤྲད་སོང་། Thank you so much. རེད་བ། ད་ཡུམ་མ་མི་100000་གི་ཀེག་ཟ་གི་ཡིན་ད། ད་ག་རང་། 30000། བཀྲ་ཤིས་བདེ་ལེགས། ཨོ་30000། 30000་རེད། འོ། 30000། ཨོ། 30000་བཟོ་ན་འོ་ང་ཚོ་3000་དེ་རེད་ད། ཡ་ཡ། ཨ་ནི་བཱའི་བཱའི་ཡོད་ཚང་མ། ད་བཱའི་བཱའི་ལབ་ར་ཅིག་ཚང་མ་མཉམ་དུ་ལ་བཱའི་བཱའི་ལབ་ད། བཱའི་བཱའི་མ་ལབ་ད། བཱའི་བཱའི་ལབ་ད། ཚེ་རིང་དགའ་ཤོག་ནད་མེད་བླ་མས་སྐྱོབས། ཨོ་དེ་ཡག་པོ་ལབ། ཚེ་རིང་དགའ་ཤོག་བླ་མས་སྐྱོབས། ཚེ་རིང་དགའ་ཤོག་ནད་མེད་བླ་མས་སྐྱོབས། དེ་ཡག་པོ་ལབ། And thank you very much. Bye bye. ད་ཡིན་ན་ཡང་ང་ཚོ་ཨ་རི་འདི་ལ་thank you ཅིག་ལབ་ན་འགྲིག་འདུག་ཨོ་ཁེ། ཨོ་ཁེ། ཨ་ནི་བཱའི། དེ་ཁོ་ལ་ག་རེ་དགོས་རེད། སབ་སི་ཀ་རེབ་དེ་མ་བརྗེད་མ་དེ་ཡང་ཁོ་སོ་ནི་ང་ལ་སྐད་རྒྱག་ད། ཡིན་རེད་ཡ། སབ་སི་ཀ་རེབ། ད་རིང་པོ་ཉི་མ་རེ་ཨ་ད་རེ་ལ་15་20་མ་རག་ན། ང་སྒོ་གདོང་ང་ལེན་རྟག་པར་ཡིན། རྟག་པར་ལེན་རྗེས་ག་མང་པོ་སབ་སི་ཀ་རེབ་བྱེད་རོགས་གྱིས་ཁོ་ལ། ཁོ་རང་སབ་སི་ཀ་རེབ་གནང་བསྡད་མཁན་དེ་ཚོ་གི་ཕར་ཚུར་ཁྱབ་བསྒྲགས་བྱེད་རོགས་གྱིས་ཟེར། ཨོ་འདི་ལ། ཡ་ཡ། Thank you. Love you all. Bye.